བཀྲ་ཤིས་བདེ་ལེགས། ང་ཀརྨ་ལྷུན་གྲུབ་ཡིན། ཨ་ནི་ད་ད་རིང་ངེད་ཀྱི་འདི་དུས་དེབ་ཐོག་མའི་གི་སྐོར་ལ་བགྲོ་གླེང་འདི་བྱས་ཡིན་རོ། ཨ་ནི་དུས་དེབ་ཐོག་མའི་བགྲོ་གླེང་མ་བྱས་སྔོན་ལ་ཡ། ཨ་ནི་ངེད་ཀྱི་དུས་དེབ་ཐོག་མའི་གི་སྐོར་ལ་ཅིག་ཞུས་ན། ཁོ་རང་ཆུང་དུས་གྲྭ་པ་ཡིན་ས་རེད། ནམ་རྒྱུན་གྲྭ་ཚང་གྲྭ་པ། དགོངས་པ་ཞུ། སློབ་སྦྱོང་མཁས་པ་ཡོད་ས་རེད། དཔེ་ཆ་འདི་ཚོ་དཔེ་མཁས་པ་ཡོད་ས་རེད། དེ་འདྲའི་གོ་མྱོང་། འདིའི་རྗེས་ལ་ཨ་ནི་ག་བ་ཕྱི་རྒྱལ་ཨ་རི་དུ་བ་སླེབས་ཡིན་ས་རེད། དེ་རྗེས་ངས་ཞེ་དྲག་ཧ་གོ་མེད། དེང་སང་ཨ་རི་བཞུགས་བསྡད་འདུག་འོ་འདི་ཡིན། ཨ་ནི་ང་རང་མིང་ཀརྨ་ལྷུན་གྲུབ་ཡིན་དོ་བདག་རོ། ཨ་ནི་ངེད་ཀྱིས་ད་ལྟ་དུས་དེབ་ཐོག་མ་ལ་ཁོ་རང་གིས་ག་རེ་གསུངས་བཞག་རྒྱུ་དེ་ཚོ་ཚང་མ་ངས་མ་འགྲེལ་བཤད་གསལ་བཤད་བྱེད། གསལ་བཤད་བྱེད་ག་ལ་འདི་ཞིབ་འཇུག་བྱས་ནས་སྐད་ཆ་དེ་ལ་ཡང་གཅིག་གིས་མེད་པ་དེ་འདྲ་ལ་ཡང་ངས་བཟོས་ནས་ཡང་གསར་པ་དེ་འདྲ་སྐད་ཆ་གས་བཤད་ཀྱི་མེད་རེད་བ། ཁོ་རང་ག་རེ་བཤད་རྒྱུ་ཡོད་དེ་ཚོ་ལ་ལྟ་ནས་ངས་དཔྱད་ཞིབ་བྱས་ནས་རེད་བ། ད་ཁོ་རང་གིས་དངོས་གནས་ང་ཚོ་སྐད་ཆ་དེ་འདྲས་བཤད་ནས་སྤྱི་ཚོགས་ལ་ཕན་འདུག་དང་ཕན་མི་འདུག་འདི་སྐོར་ལ་ངས་བཤད་འདོད་བྱུང་སོང་། གང་ཡིན་ཟེར་ན་ང་ཚོ་ད་ལྟ་དུས་དེབ་ཐོག་མའི་དང་ལྷག་བསམ་མི་ལ་རང་བཙན་ཁོང་ཚོ་གསུམ་བཤད་རྐྱང་རྐྱང་དེ་ཨ་ནི་གཞན་དག་ཚང་མས་ཀྱིས་གལ་སྐུ་མ་བྱེད་པ་བྱས། ཨ་ནི་ཁོ་རང་ཚོ་བདེན་པ་འདྲ་བོ་ཅིག་ཡིན་ནོ་ཤར་གྱི་འདུག་བ། བདེན་པ་ཡིན་ཙང་ཨ་ནི་སྐད་ཆ་འདྲ་མི་འདྲ་ག་རེ་བཤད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 ་ཀྱི་འདུག་བ། དེ་འདྲ་བཤད་ན་ང་ཚོ་སྤྱི་ཚོགས་ལ་བརྡབ་གསིག་ཐེབས་མཁན་འདྲ་བོ་ཞིག་མཐོང་གི་འདུག་ར། དེ་བྱས་ང་སེམས་འཚབ་ཐོག་ནས་ཞུ་གི་ཡོད་ར། ཨ་ནི་ཁོ་རང་མ་དགའ་བ་དེ་འདྲ་གང་མེད། དངོས་གནས་ཁོ་རང་དྲང་པོ་བཤད་དང་ལྷག་བསམ་དང་དུས་དེབ་ཐོག་མའི་རང་བཙན་ང་སུ་གཅིག་ལ་དེ་མེད། དྲང་པོ་བཤད་སུ་གཅིག་སྙིང་རྗེ། ང་ཚང་མ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་གཅིག་པ་རེད་ར། ཡིན་ནའི་དཀོན་མཆོག་གསུམ་སེམས་པ་ལ་སེམས་འཚབ་ཐོག་ནས་ངས་ཞུ་གི་ཡོད་ར། ད་ལྟ་དེ་ཚོ་སྐད་ཆ་དེ་བཤད་དེ་ག་ཚད་འདི་ཚོ་མ་བཤད་ན་བསམ་གི་འདུག་དེ་འདྲ་ག་ཚོད་མང་བཤད་ན་ཨ་ནི་ད་ལྟ་བར་དུ་མ་བཤད་ན་མ་བཤད་ས་རེ་བ་བྱེད་ཡིན་དེ་ཨ་ནི་མཐའ་གཅིག་ཏུ་བཤད་བསྡད་ཀྱི་འདུག་ཨ་ནི་བཤད་བསྡད་ན་ད་གཅིག་མ་བཤད་ན་ཁ་གཅིག་མ་བཀག་ན་ཡོང་ས་མ་རེད་བསམ་ས་ཞིག་སླེབས་སོང་། དེ་བྱས་ནས་ཨ་ནི་ཁོ་རང་ལ་དྲི་བ་ཁ་ཤས་ཅིག་ཡོད། དྲི་བ་མང་པོ་གང་མེད། ད་ཁོ་རང་མང་པོ་སྔོག་ན་སྔོག་སྡུག་ག་མ་ཤི་ཡག་ཟེར་མི་འདུག་ར། ཨ་ནི་ད་དང་པོ་འདི་ངའི་དྲི་བ་འདི་གང་ཡིན་ན་འདི་ཡིན་ད། ཁོ་རང་གོང་ས་མཆོག་ལ་དད་པ་ཡོད་དང་མེད། འདི་རེད། ཁོ་རང་གོང་ས་མཆོག་ལ་དད་པ་ཡོད་དང་མེད་ལབ་ཀྱི་རེད། ད་ང་རང་གིས་ཁོ་རང་གི་ད་དྲ་རྒྱ་ག་དུས་བལྟས་ནས་རེད་བ། ཁོ་རང་གིས་ཅིག་དྲ་རྒྱ་ཐོན་ཡོང་སྐབས་དུས་ཙམ་པ་ནས་རྒྱབ་ལོགས་ལ་ཡང་རྒྱལ་བ་རིན་པོ་ཆེ་སྐུ་པར་མང་པོ་བཞུགས་བཞག་འདུག་དེབ་དེ་འདྲ་རེད་བ། དེབ་དེ་འདྲ། ད་དཔེ་ཆ་དཔེ་མང་པོ་འདུག་རྒྱབ་ལོགས་ལ་དཔེ་ཆ་པུ་ར་ཁེངས་བསྡད་བཞག་རེད་བ། ཨ་ནི་དེ་རྒྱབ་ལོགས་ཡང་རྒྱལ་བ་རིན་པོ་ཆེ་སྐུ་པར་དེབ་དེ་འདྲ་ཚུར་སྐུ་པར་ཡ་འདྲ་ཅན་མ་མཇལ་ཡོད་པ་དེ་འདྲ་གསུམ་བཞི་དེ་འདྲ་བཞག་བཞག་དེ་ཚོ་ལ་བལྟས་ན་ནི་དུས་དེབ་ཐོག་མའི་ལ་རྒྱལ་བ་རིན་པོ་ཆེ་ལ་ཡང་དཔེ་དད་པ་ཡོད་ས་རེད་བསམ་བསམ་ཞིག་འདུག་རེད་བ། ད་ཡིན་ནའི་ཁོ་རང་གི་བཀའ་མོལ་གསུང་སྟངས་དང་དེ་ཚོ་ལ་བལྟས་དུས་ཙམ་པ་ནས་ཨ་ནི། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ང་ཚོ་ད་འཛམ་བུ་གླིང་ནང་ལ་བཞུགས་པའི་གོང་ས་མཆོག་གི་བཞུགས་དགོས་རྒྱུ་མཚན་གཙོ་བོ་འདི་ང་རང་ཚོ་ད་དུས་ངན་པ་ད་རྒྱ་གར་ནས་མར་བོད་ནས་མར་དེ་འདྲའི་ཆགས་རེད། དཀའ་ངལ་དེ་འདྲའི་བྱུང་བ་རེད། ད་རྒྱ་གར་དེ་ང་ཚོ་བཙན་བྱོལ་གཞུང་ཆགས་བསྡད་རེད། ད་བཙན་བྱོལ་གཞུང་དེ་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་ནི་བཙན་བྱོལ་དེ་བཙུགས་བཞག་རྒྱུ་ཅིག་རེད་བ། ད་བཙན་བྱོལ་འདི་རྒྱལ་བ་རིན་པོ་ཆེ་གལ་ཆེ་ཤོས་འདི་ད་གོང་འདི་བརྩི་དགོས་རེད་ད། བཙན་བྱོལ་གཞུང་འདི། ད་བཙན་བྱོལ་གཞུང་འདི་འགོ་ཁྲིད་མཁན་འདི་སྲིད་སྐྱོང་ཆགས་བསྡད་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གི་འོག་ལ་སྲིད་སྐྱོང་འདི་ཆགས་བསྡད་ཡོད་རེད། ད་སྲིད་སྐྱོང་འདི་རྒྱལ་བ་རིན་པོ་ཆེ་དཔེ་མི་སྲིད་པའི་གལ་ཆེན་དོན་ཆེན་ཅིག་ལ་གལ་ངོས་འཛིན་ཞུ་དགོས་རེད། ད་སྲིད་སྐྱོང་གི་ཕྱག་ལས་གནང་བཞག་རྒྱུ་དེ་ཚོ་ཚང་མ་ལ་ཡ་དེ་ནི་དུས་དེབ་ཐོག་མའི་ལགས་ཀྱིས་དེ་ནི་མ་འགྲིག་པ་རྐྱང་རྐྱང་ཅིག་གསུངས་བསྡད་དུས། ད་དེ་ཚོ་ལ་བལྟས་འོང་དུས་ཙམ་པ་ནས་ཨ་ཡི་ད་ཁོ་རང་གོང་ས་མཆོག་ལ་ཡ་ཅིག་ད་ག་འདྲས་ཡིན་ན་བསམ་བསམ་ཞིག་དོགས་པ་དང་ཐེ་ཚོམ་དེ་འདྲས་སླེབས་ཀྱི་འདུག་སླེབས་ཀྱི་རེད་བ། ཡ་སླེབས་ཀྱི་རེད་བ། དེ་ལྟར་སླེབས་ཀྱི་རེད་བ། ང་ཚོ་ད་དྲང་པོ་བཤད་ན་རྒྱལ་བ་རིན་པོ་ཆེ་དེ་འདྲའི་ཨ་ནི་བླ་མ་དེ་འདྲའི་རྩ་ཆེན་པོ་རེད། ཨ་ཙི་ད་རྒྱལ་བ་རིན་པོ་ཆེ་ལ་ད་ངས་དགོངས་པ་ཚོམ་ཡས་ཅིག་ད་ངས་ནམ་ཡང་བྱེད་ཀྱི་མེད་བསམ་བསམ་ཞིག་སེམས་པར་ག་དུས་དྲན་གྱི་ཡོད་རེད་བ། ཨ་ནི་ད་རྒྱལ་བ་རིན་པོ་ཆེ་འོག་ལ་ཡ་ད་ང་ཚོ་བཀའ་ཤག་སྲིད་སྐྱོང་ནས་བྱས་ནས་བཀའ་ཤག་བྱས་ད་དེ་ཚོ་ཆགས་བསྡད་ཡོད་རེད། གྲོས་ཚོགས་དེ་ཚོ་ད་དེ་ཚོ་ད་ནི་ཡག་པོ་ཅིག་ཚགས་ཚུད་པོ་ཅིག་མ་བྱུང་ཟིང་འགྲོ་བསླངས་བསྡད་ན་དགོངས་པ་རྒྱལ་བ་རིན་པོ་ཆེ་དགོངས་པ་ཚོམ་ཚོམ་པ་རེད་བ། རེད་བ། ཐུགས་དགྱེས་ཀྱི་མ་རེད་བ། ད་དེ་འདྲས་ནི་དུས་དེབ་ཐོག་མའི་ག་དུས་ནས་བོད་གཞུང་གི་བཀའ་ཤག་དང་སྲིད་སྐྱོང་ལ་ཡ་ཅིག་མ་འགྲིག་པ་རྐྱང་རྐྱང་གསུངས་བསྡད་དུས་དེ་དངོས་གནས་ཀྱི་ཁོ་རང་གོང་ས་མཆོག་ལ་དད་པ་ཡོད་ས་མ་རེད་བསམ་ས་ཞིག་ང་རང་དེ་འདྲ་སླེབས་ཀྱི་འདུག་ཨ་ནི་གང་ཡིན་ན་ད་དེ་དོགས་པ་ཅིག་ག་ལྷག་བསྡད་ཡོད་རེད་བ། གང་ཡིན་ཟེར་ན་འདི་ཡང་ཁོ་རང་གི་བྱེད་སྟངས་དང་འདི་ཚོ་ལ་བལྟས་ནས་གཞན་དངོས་གནས་བྱས་ན་ཁོ་རང་དཔེ་ཆ་མཁས་པ་རེད་ཟེར་ངས་གོ་མྱོང་། དཔེ་ཆ་མཁས་པ་ཅིག་གིས་ནི་རྒྱབ་ལོགས་དངོས་གནས་མཁས་པ་ཡོད་ས་རེད། ཁོ་རང་རྒྱབ་ལོགས་ལ་དཔེ་ཆ་ཞེ་པོ་བསྒྲིགས་ཤག་དེ་ཚོ་པུ་ར་ཁོ་རང་སྐྱོ་པོ་ཡོད་ཀྱི་རེད་བ། མ་སྐྱོ་ན་ད་ག་ཟེར་གི་ལ་བཞག་ཡ་ད་ཡིན་གྱི་མ་རེད་ར། ཨ་ནི་དེ་འདྲའི་མཐོང་འོང་དུས་ཙམ་པ་ནས་ཁོ་རང་གི་དཔེ་ཆ་དེ་ནང་ལ་ད་ང་ཚོ་གི་དཔེ་ཆ་འདི་མང་པོ་དེ་མ་སྐྱོ་སྔོན་ལ་དང་པོ་ཁྲིམས་བྱེད་རོགས། ལྟ་གྲུབ་ཟེར་ཌི་སི་པི་ལིན་ཆོས་ཀྱི་དེ་དཔེ་ཆ་དེ་ག་ལྟ་གྲུབ་ཟེར། ལྟ་གྲུབ་དེ་དང་པོ་ག་རེ་ཟེར་ན་ལྟ་བ་རྟེན་འབྱུང་སྤྱོད་པ་འཚེ་བ་མེད་ལབ་ཡ་དེ་རེད་བ། སྤྱོད་པ་འཚེ་བ་མེད། ཚིག་འདི་ད་ཐོ་དེ་ཐོག་མ་ཡག་པོ་ཧ་གོ་དགོས་རེད། ད་སྤྱོད་པ་འཚེ་བ་མེད་ཟེར་དེ་ད་ད་ལྟ་སྲིད་སྐྱོང་ལ་མཐའ་གཅིག་ཏུ་ཨ་ནི་དེ་འདྲ་བཤད་ཐུབ་པ་འཚེ་བ་མེད་གྱུར་བ། ད་དེ་ཚོ་ཨ་ནི་གླེན་རྟགས་ཡོད་མཁན་མི་གཅིག་ཨ་ནི་ད་འདི་གར་ད་འདོད་ཡོང་གི་ཨ་ནི་གོང་ས་མཆོག་གི་ཨ་ནི་ཡོད་ན་མེད་ན་ད་ང་རང་ཚོ་གི་ཕྱག་གཡས་པ་སྲིད་སྐྱོང་ཆགས་བསྡད་པ་འདི་ཁོས་གི་མར་འཐེན་མ་ཐུབ་བསྡད་བསྡད་ན་དེ་དེ་བློ་ཕམ་པོ་རེད་མཐོང་སོང་། ཁ་ཤས་ཡང་དེ་འདྲས་ཡིན་ན་བསམ་གི་འདུག་ད་ཁ་ཤས་ཡང་ང་རང་ཚོ་དེ་འདྲས་སྲིད་སྐྱོང་ལ་ཡང་ཅིག་ག་རེ་ཟེར་དགོས་རེད། སོ་སོ་ད་ལྟ་ངས་སྲིད་སྐྱོང་ལ་མ་དགའ་མཁན་མི་ཁ་ཤས་ཤིག་འདུག་བ། དེ་འདྲས་དེ་འདྲ་གི་བྲིས་མཁན་སྡུག་ཅག་དེ་འདྲས་བྲིས་མཁན་དེ་འདྲས་གལ་མ་ཆེ་ནས་ཞི་བ་ནང་བཞིན་བཟོས་ནས་སྐད་ཆ་རྡོག་རོལ་རྡོག་རོལ་བཤད་མཁན་དེ་འདྲ་འདུག་དེ་ཚོ་ཡག་པོ་ལྟ་བ་ལ་ངས་སྲིད་སྐྱོང་ལ་ཅིག་ཁོ་རང་ཚོ་སོ་སོ་གི་དོ་བདག་གི་སྤུན་ཀྱག་དེ་འདྲས་ཨ་ནི་ལས་བྱེད་ཀྱི་ཕྱག་ལས་གནང་མཁན་གནས་རིམ་ཡར་མར་འཕར་ལས་ཀ་ག་རེ་ཟེར་དགོས་རེད། ཡར་གནས་རིམ་མར་འཕར་སོགས་དང་དེ་ནས་གཞུང་གི་ག་རེ་ཟེར་དགོས་རེད། གླ་ཕོགས་དེ་གང་ཅི་ཡག་པོ་ཅིག་མ་རག་པ་སོགས་དེ་འདྲས་འཕོ་འགྱུར་དང་དེ་འདྲས་གང་དེ་ད་གང་ལྟར་ཕྱག་ལས་གནང་རྒྱུ་དེ་སོ་སོའི་གི་སྤུན་ཀྱག་དོ་བདག་སྒེར་སོ་སོ་གི་སྤུན་ཀྱག་དང་དེ་འདྲས་ཀྱི་ཆོག་ཤེས་ཀྱི་ཐོག་ནས་ཡ་གི་གནས་རིམ་དེ་འདྲས་ལས་ཀ་མ་རག་པ་དེ་འདྲས་ཐོག་ནས་ཡ་ཨ་ནི་ག་རེ་ཟེར་དགོས་རེད། ཁ་བཏང་དེ་འདྲས་བྱེད་མཁན་ད་དཔེ་མི་སྲིད་བློ་ཕམ་པོ་རེད། དེ་འདྲས་ད་ཡིན་གྱི་མ་རེད་བསམ་གྱི་འདུག་ད་དེ་འདྲས་མེད་པ་ཤོག་སྨོན་ལམ་རྒྱག་གི་ཡིན། དེ་འདྲས་ཡིན་ན་ད་ཞབས་འདྲེན་རེད་བ། འདི་རེད། ཨ་ནི་ཐུབ་བསྟན་ཐོགས་མེད་ལ། ད་ཆོལ་ཁའི་འཐེན་འཁྱེར་སོང་རེད། ཆོལ་ཁའི་འཐེན་འཁྱེར། ཆོལ་ཁ་གསུམ་གྱི་འཐེན་འཁྱེར་ག་འདྲས་ཡོད་མེད་ད་དེ་ཐུབ་བསྟན་ཐོགས་མེད་ལ་ད་ང་ཚོ་ཚང་མ་མཐོང་མཐོང་པ་རེད་བ། དེ་ཐུབ་བསྟན་ཐོགས་མེད་ཁོ་རང་རང་གི་གསུང་སྒྱུར་དེ་ཚོར་ད། ང་ཚོ་ཆོལ་ཁའི་ནང་ལ་ཡིན་ད་དོལ་ཁམས་པ་ཟེར་དུས་ཁོས་གི་དཔེ་མི་སྲིད་པའི་ལྟ་སྟངས་དེ་ད་གཅིག་བྱས་མ་སྐད་ཆ་བཤད་སྟངས་དེ་ཚོ་སེམས་པ་དངོས་གནས་སྐྱོ་བོ་རེད་དེ་ཚོ། གཅིག་སྒྲིལ་དངོས་གནས་ད་ད་ལྟ་ཐུབ་བསྟན་ཐོགས་མེད་ཆོག་ཤེས་བྱེད་མཁན་དེ་ཚོ་དགོངས་པ་ཡག་པོ་བཞེས་རོགས་གནང་། དེ་འདྲས་རེད་བ་དྲང་མོ་ད། ཁྱེད་རང་གི་ཁྱིམ་མཚེས་དེ་སོ་སོ་དབུས་གཙང་ཡིན་ན་ཕར་ཕྱོགས་ཁྱིམ་མཚེས་དེ་ཁམས་པ་མི་གཅིག་ཡིན་ན་ཁྱོད། ཨ་ནི། ཁྱིམ་མཚེས་འཆམ་པོ་ཞིག་བསྡད་དགོས་རེད་མ་གཏོགས་གཅིག་གི་ཁྱིམ་མཚེས་བུ་ཚོ་དོག་པོ་ཟེར་ན་སྐྱིད་པོ་སུ་ལ་ཡོང་གི་མ་རེད་བ། འདི་རེད་བ། ད་ང་ཚོ་ཆོལ་ཁ་གསུམ་ཟེར་དེ་ང་ཚོ་ད་ཨ་མདོ། མདོ་སྟོད་དབུས་གཙང་གསུམ་རེད་བ། དེ་ཆོལ་ཁ་གསུམ་དེ་གཅིག་སྒྲིལ་ཡོང་བ་ལ་ང་ཚོ་འཆམ་པོ་དགོས་རེད་བ། དེ་ནི་ད་དབུས་གཙང་མི་གི་ཁམས་པ་དེ་ཚོ་ལ་ནི་ཚིག་དེ་ཚོ་བེད་སྤྱོད་བཏང་བསྡད་ན། ད་དབུས་གཙང་དང་མ་རེད། དབུས་གཙང་ཚང་མ་དང་མ་རེད། དེ་ཡིན་ནའི་ད་ད་ལྟ་ཐུབ་བསྟན་ཐོགས་མེད་དང་གཅིག་བྱས་ལྷག་བསམ་མི་ལ་རང་ཚོ་ཁོ་ཚོ་གསུང་གི་ད་ཁ་གསལ་པོ་ཐོག་ནས་བཤད་ཀྱི་འདུག་ཁམས་པ་དེ་ཚོ་ཨ་རོ་དེ་ཚོ་ཁམས་བྲོ་དེ་ཚོ་དེ་ཚོ་ཚིག་དེ་ཚོ་ང་ཚོ་དངོས་གནས་ཁོ་རང་ཆོལ་ཁའི་ནང་ལ་ཡང་དཔེ་མི་སྲིད་པའི་བརྡབ་གསིག་དེའི་སྐད་ཆ་རེད་བ། དེ་ཚོ་སྐད་ཆ་དེ་ཚོ་ད་ལྟ་ཐུབ་བསྟན་ཐོགས་མེད་ཆོག་ཤེས་བྱེད་མཁན་དེ་ཚོ་ལ་ཡག་པོ་བྱས་དགོངས་པ་ཡག་པོ་བཞེས་བློ་གཟུར་གནས་ནས་ཅིག་སྐད་ཆ་དེ་ཚོ་ཉན་ནས་ཅིག་འདི་བྱེད་དང་ཞིབ་འཇུག་བྱེད་དང་། འདི་སྐད་ཆ་འདི་ཚོ་བཤད་རྒྱུ་འདི་ཚོ་ལ་ཡང་ནི་སྤྱི་ཚོགས་ལ་བསྟན་པ་བཤིག་གི་ཡོད་རེད་ག་རེ། ད་ལྟ་ཁ་ཤས་ལབ་ཀྱི་འདུག་ཁ་རི་ཁ་ཐུག་བཤད་དགོས་རེད། དྲང་པོ་བཤད་དགོས་རེད། ཨེ་འདྲས་འདྲ་བོ་དབུ་མའི་ལམ་སྐོར་ཞིག་ཨེ་འདྲས་སྐད་ཆ་དེ་ཚོ་སྐད་ཆ་དེ་ཕར་གཞན་དག་ལ་བཞག་སྐད་ཆ་དང་པོ་ཁོང་ཚོ་སྐད་ཆ་བཤད་རྒྱུ་དེ་ཚོ་དངོས་གནས་ག་རེ་བཤད་འདུག་དེ་ཚོ་ལྟ་དགོས་རེད། དེ་བྱས་ནས་ནི་ག་ཟེར་དགོས་རེད་ཅིག་ཆོལ་ཁའི་འཐེན་འཁྱེར་དཔེ་སྡུག་ཅག་འདུག་དེ་ཚོ་ཡག་པོ་མ་རེད། ངས་དེ་སྔོན་མ་དེ་ཉིད་ལ་ལྷག་བསམ་ལ་ལབ་ཡིན། ད་ལྟ་ཁོ་རང་ལ་ལབ་ཀྱི་ཡོད། གཅིག་པ་གཅིག་རྐྱང་། དོན་ཆོལ་ཁའི་སྒང་ལ་ཡང་ཁམས་པ་དེ་ཚོ་ཚིག་དེ་ཚོ་བེད་སྤྱོད་མ་གཏོང་རོགས་ཞུ་ཡས་ཡིན་རོ། ཏན་ཏན་ཡོད་རེད། ཁམས་པ་ནང་ལ་སྡུག་ཅག་དེ་འདྲ་རེ་ཟུང་ཡོད་རེད། འདི་ད་དབུས་གཙང་ལ་ཡོད་རེད་ཞུ་མི་དགོས་རོ། རོ། སྡུག་ཅག་ཟེར་མཁན་དེ་ཚང་མ་ན་ཡོད་རེད། ཨ་མདོ་ན་ལ་ཡོད་རེད། ཡིན་ནའི་སྡུག་ཅག་གཅིག་གཉིས་དེ་ཟིན་བྱས་ནི་ཚང་མ་ལ་ཡ་ཕ། ཨ་ནི་ཁམས་པ་དེ་ཚོ་ཟེར་འོང་དེ་ཚོ་བེད་སྤྱོད་བཏང་རྒྱུ་མ་དེ་ཚོ་ངས་ནོར་རེད་བསམ་གྱི་འདུག་དེ་ཡང་དགོངས་པ་བཞེས་རོགས་གནང་ཞུ་ཡས་ཡིན། ང་རང་གི་གྲོགས་པོའི་འདུ་ཤེས་ཐོག་ནས་བཤད་ཀྱི་ཡོད་རོ། ཆོལ་ཁའི་ཞེན་ཁའི་ཐོག་རེད་ཨང་། ཨ་ནི། ཨ་ནི་སྲིད་སྐྱོང་ད་ལྟ་ཐུབ་བསྟན་ཐོགས་མེད་ལགས་ཀྱིས་དཔེ་མི་སྲིད་དེ་འདྲས་ད་འདི་ལྷག་བསམ་གྱིས་གསུང་གི་འདུག་ཐུབ་བསྟན་ཐོགས་མེད་གསུང་གི་འདུག་རེད་བ། མི་ལ་རང་བཙན་སྐོར་དེ་ངས་ཧ་གོ་མ་སོང་གོ་མ་སོང་བསམ་སོང་། ད་ལྟ་འདི་སྲིད་སྐྱོང་གཞིས་ཆགས་ཁག་ག་བ་ག་ས་ཕེབས་ནས་ན་ཚ་དེ་བཀོད་སོང་ཟེར་ནས་དཔེ་དྲ་རྒྱ་ནང་ལ་དཔེ་སྐད་ཤུགས་མཐོན་པོ་ཐོག་ནས་གསུང་གི་འདུག་དེ་ཚོ་ངས་ཏོག་ཙམ་ནོར་གི་ཡོད་རེད་བསམ་གི་འདུག་སྲིད་སྐྱོང་གིས་བྱས་ནས་ན་ཚ་དེ་འགོས་རེད་ཟེར་ཡ་འདྲ་བོ་དེ་འདྲས་གསུང་མཁན་དེ་འདྲས་འདུག་དེ་ཚོ་ངས་ནོར་རེད་བསམ་གི་འདུག་དེ་འདྲས་མ་རེད་བསམ་གི་འདུག་སྲིད་སྐྱོང་ད་ལྟ་སྲིད་སྐྱོང་དེ་འདྲས་ཕེབས་མི་མང་རུག་རུག་ཆགས་ནས་ན་ཚ་དེ་འགོས་པ་ཡིན་ན་རེད། ད་ངས་དྲང་པོ་བཤད་ན་བློ་གཟུར་གནས་ནས་སྐད་ཆ་བཤད་ན། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་མི་དེ་ཚོ་རུག་རུག་བཟོས་ནས་བེ་ལ་ཀོ་པི་མཆོད་རྟེན་དང་ག་བ་ཀོ་ཕོ་བྲང་དེ་ཚོ་ལ་སྐོར་ར་རྒྱབ་སྐད་རྒྱབ་དེ་འདྲས་བྱས་སོང་། དེ་ཚོ་གིས་ན་ཚ་འགོས་ཀྱི་ཡོད་མ་རེད། དེ་ང་ཚོ་དགོངས་པ་བཞེས་དགོས་རེད་བ། ཕྱོགས་གཉིས་ཆ་ལ་བལྟས་དགོས་རེད། ཕྱོགས་གཉིས་ཆ་ལ་དྲང་བདེན་ཐོག་ནས་སྐད་བཤད་དགོས་རེད། ན་ཚ་དེ་འགོས་ཀྱི་ཡོད་ན་སུ་འགྲོ་ན་ན་ཚ་འགོས་ཀྱི་ཡོད་རེད་བ། རེད་བ། འདི་དགོངས་པ་བཞེས་དགོས་རེད། ད་ལྟ་ཁ་ཤས་མང་པོ་འདུག་འདི་ན། ད་ལྟ་དེ་སྐལ་རྡོར་དབུགས་ལྒང་ཚང་གཞིས་ཆགས་ལ་མར་ཕྱིན་ན་ཚ་དེ་འདྲ་འགོས་སོང་རེད་ཟེར་འགྲོ། ཨ་ནི་ག་རེ་ཟ་དེ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། ཨ་ནི་མ་ནི་མ་ཕྱིན་ནས་ན་ཚ་དེ་འདྲས་བཟོས་རེད་ཟེར་ཡ་འགྲོ། སྲིད་སྐྱོང་ཕྱིན་ནས་ན་ཚ་བཟོས། དེ་གསུམ་བེད་སྤྱོད་བཏང་གི་འདུག་རེད་བ། སྤེན་པ་ཚེ་རིང་འགྲོ་ནས་བཟོས་རེད་ལབ་གི་མི་འདུག་སྤེན་པ་ཚེ་རིང་ཕེབས་མེད་ན་སྤེན་པ་ཚེ་རིང་རྒྱབ་སྐྱོར་པ་འདི་ཚོ་རུག་རུག་བཟོས་ནས་ཕེབས་དེ་འདྲས་ཕྱིན་བྱས་སོ། དྲང་པོ་ཐད་ཀར་བཤད་ན་ཚང་མ་གསུམ་ཆ་ཚང་མ་ལ་བྱས་ཡོད་ད། འདི་ག་ལ་ནི་དེ་ལ་སྐྱོན་གཞན་དག་ལ་ཡར་ལ་སྤྲད་དེ་ངས་ཡག་པོ་ཞིག་མཐོང་མ་སོང་། དེ་ཐུབ་བསྟན་ཐོགས་མེད་ལ་དགོངས་པ་ཡག་པོ་བཞེས་ར། དྲང་པོ་དྲང་བཞག་ཐོག་ནས་གསུངས་ན་ཡག་པོ་རེད། གཅིག་གཅིག་མ་འགྲིག་པ་དེ་འདྲ་ཡིན་ན་རེད་བ། འདི་བདེན་པ་མ་རེད་བ། ཁྱེད་རང་གིས་སྐད་བཤད་རྒྱུ་སྲིད་སྐྱོང་འདི་ཆ་ནས་མ་རེད་བ། ད་ལྟ་སྲིད་སྐྱོང་དང་ཁོང་རྣམ་པ་ཚང་མ་ཚར་ཚར་རེད། ཡར་ཕེབས་ཚར་རེད་བ། ད་ལྟ་ཡིན་ན་གཞིས་ཆགས་ཁག་ཏུ་བ་ལ་ཆང་ས་རྒྱག་གི་འདུག་རེད་བ། རུག་རུག་འཛོམས་པར་ཊི་བཏང་བྱེད་ཀྱི་འདུག་འདི་ཚོ་ན་ཚ་ཁུ་ཁུ་མ་ད་ད་ལྟ་ཛ་དྲག་རེད་བ། སྤྱི་ཟླ་4་པའི་ནང་ལ་གཅིག་ལྟ་དང་ཡུ་ཊུབ་ནང་ལ་ག་ཚོད་འདུག་ཆང་ས་རྒྱག་མཁན། ཆང་ས་རྒྱག་རྒྱུ་དེ་ཚོ་པར་ཊམ་ག་བླུགས་འདུག་འདི་ཚོ་ན་ཚ་འདི་མ་རེད་པས། ན་ཚ་ཛ་དྲག་ད་སྤྱི་ཟླ་4་པ་ནང་སླེབས་བསྡད་རེད། འདི་དགོངས་པ་བཞེས་དགོས་རེད་བསམ་གི་འདུག་དེ་འདྲའི་བལྟས་ནས་གང་བྱུང་མ་བྱུང་དེ་འདྲའི་གསུང་ཡ་ཡོད་མ་རེད། ཡར་ལ་གཞན་དག་ལ་སྤྲད་ཡ་ཡོད་མ་རེད། དེ་འདྲའི་གསུང་འདོད་བྱུང་སོང་། འདི་རྗེས་དེ་ལ། ཐུབ་བསྟན་ཐོགས་མེད་ལ་ག་རེ་གསུངས་སོང་ན། ད་ལྟ་དོན་གཅོད་སྲིད་སྐྱོང་ད་ལྟ་བྱང་ཨ་རི་ལ་ཕེབས་རེད་ད་ལགས། དེ་ད་ལོ་10་གི་ཕྱག་ལས་ད་མཇུག་བསྡོམས་དེ་ག་ལ་ཡ་ནི་བཀའ་དྲིན་ཐུགས་རྗེ་བཀའ་དྲིན་ཡ་ནིའུ་ཡོག་ལ་ཡ་ཕེབས་རེད་རེད་བ། ཨ་ནི་ཐུགས་རྗེ་ཆེ་ཞུ་ག་ཕེབས་རེད། ད་མི་མང་ཚོ་ལ་ཡ་རེད་བ། ད་ལྟ་ལོ་10་ལ་ཡ་སཔོར་བྱེད་འོས་ཤོག་བླུགས། ཁོ་རང་ཐོབ་བཅུག་ཁོ་རང་གི་ཕྱག་ལས་དེ་ཚོ་གྲུབ་པ་དེ་ལ་ཨ་ནི་ད་ཚང་མས་འོས་ཤོག་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་མར་འགྲོ་གི་ཡོད་རེད། ད་ཚང་མ་རྒན་ཡོལ་དེ་དུས་ཙམ་པ་ནས་ད་ལྟ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཕར་ཨ་རི་གི་ད་ལྟ་གཞུང་ཚབ་ལ་ཡར་བཅར་ནས་ད་ལྟ་དཔོན་པོ་མི་སྣ་ཁག་དེ་འདྲས་ཐུག་འདི་ཚོ་ལ་ཐུགས་རྗེ་ཆེ་རྗེས་དྲན་ཐུགས་རྗེ་ཆེ་དེ་ཚོ་ཞུ་ག་ཕྱིན། དེ་ནས་ཁོ་རང་གིས་གསུངས་སོང་། དོན་གཅོད་ལས་ཁུངས་ལ་ཡ་ནི་ཕྱི་རྒྱལ་གྱི་ད་ལྟ་མི་སྣ་གལ་ཆེན་མི་སྣ་དེ་ཚོ་སྐུ་ཚབ་དེ་ཚོ་དོན་གཅོད་ལ་ཕེབས་ཞལ་ལག་མཆོད་ག་ཕེབས་རེད་མ་གཏོགས་ཅིག་གི་ཨ་ནི་འདི་ག་རེ་ཟ། སྐུ་ཚབ་དེ་ང་ཚོ་བོད་རྩ་དོན་སྒང་དེ་འདྲས་བྱས་ནས་ཕེབས་ཡོད་མ་རེད་དོན་དེ་འདྲས་གསུང་གི་འདུག་ད་ངས་བལྟས། དེ་འདྲའི་སྐད་ཆ་དེ་ཚོ་དེ་བློ་ཕམ་པ་རེད་བསམ་གི་འདུག་ངས་བལྟས། ད་ལྟ་སྲིད་སྐྱོང་ལ་ཡང་ཁྱེད་ཀྱིས་སྐྱོན་བརྗོད་བྱེད་སྟངས་དེ་ཚོ་གཅིག་བྱས། ཨ་ནི་ད་ལྟ་ནིའུ་ཡོག་གི་ལ་ཡང་མི་མང་རྩ་ལ་ཡང་དེ་འདྲས་སྐྱོན་བརྗོད་བྱེད་དེ་ཚོ་བལྟ་རོགས། དངོས་གནས་ཁོ་རང་ཐུབ་བསྟན་ཐོགས་མེད་ལ་དངོས་གནས་ཁོ་རང་ངས་ཁྱེད་རང་སྒེར་སོ་སོ་གི་དོ་བདག་རང་གི་སྒེར་གྱི་ཐོག་ནས་ཨ་ནི་སྲིད་སྐྱོང་ལ་དཔེ་དགྲ་དང་པོ་འདུག་དེ་ཁྱེད་རང་གི་སྤྱི་ཚོགས་ཀྱི་དེ་ནང་ལོགས་ལ་ཡང་ལྷག་བསམ་སྐད་ཆ་མ་རེད། དེ་ཁྱེད་རང་གི་སོ་སོ་སྒེར་གྱི་ཨ་ནི། ཁྱེད་རང་གིས་གཅིག་གཏིང་ནས་འདྲ་ཅིག་ཡོད་ས་རེད། བཀའ་མོལ་དེ་ཚོ་ཡག་པོ་ཉན་རེད་བ། སྐྱོན་གང་མེད་ན་སྐྱོན་བཟོས་ནས་ཨ་ནི་ཁྱོད་རང་གིས་རྐང་བཙུགས་ནས་ཨ་ནི་ཁོ་སྨད་པ་བྱེད་ཀྱི་ཐབས་ཤེས་དེ་འདྲ་བྱེད་ཀྱི་འདུག་དེ་ངས་དངོས་གནས་ཁོ་རང་བློ་ཕམ་པོ་དང་སེམས་སྐྱོ་བོ་རེ་མཐོང་སོང་། དོན་གཅོད་ཁང་ལ་སླེབས་རྒྱུ་དེ་ཨ་ནི་ཁྱེད་རང་གིས་ཁ་ལག་ཟ་ག་གསོལ་ནས་ཡོང་གི་རེད་ཟེར་ཡ་འདྲ། ཨ་ནི་ཁོས་གི་དེ་དོན་གཅོད་ལ་ཡ་སླེབས་ནས་ཨ་ནི་དཔོན་པོ་དེ་སླེབས་ནས་ཨ་ནི་དེ་ཨ་ནི་ལུག་རྒྱུད་ལ་བསྡད་པ་ལུག་རྒྱུད་དེ་འདྲ་རྫུན་མ་རེད་དེ་འདྲ་གསུངས་འདུག་གསུངས་སོང་། དེ་ཚོ་སྐད་ཆ་དེ་ཚོ་ག་འདྲས་རེད་སོང་ཡ་བསམ་ཚུལ་དེ་འདྲས་དྲན་སོང་། འདི་རྗེས་ལ་ཡང་ཁྱེད་ཀྱིས་ད་ལྟ་ང་ཚོ་དམངས་གཙོ་ཀ་བ་གསུམ་མ་ད་ཀ་བ་ཆགས་རེད། ཀ་བ་རྐང་པ་གསུམ་རྐང་པ་ཆགས་རེད་ཟེར་འདྲ་བོ་དེ་འདྲ་བཤད་འདུག་བ། ད་འདི་ག་ལ་ད་ལྟ་ཁྲིམས་ཞིབ་པ་གསུམ་དེ་འཕོ་འགྱུར་བཏང་ཡས་དེ་སྲིད་སྐྱོང་གལ་ཆེ་མེད་བ། ཁྱེད་རང་ད་དུང་སྲིད་སྐྱོང་རེད་ཟེར་ལབ་ཀྱི་འདུག་དེ་ན་ལས་སྲིད་སྐྱོང་ལ་ཡ་ཡ་ལ་འགྲིག་གི་འདུག་སྲིད་སྐྱོང་དང་པད་མ་འབྱུང་གནས་ད་ཚོགས་གཙོ་པད་མ་འབྱུང་གནས་ལ་ཁོང་ཚོ་མཉམ་དུ་ཁ་མཐུན་བྱས་ནས་དེ་འདྲ་བྱེད་རེད་ཟེར་འགྲོ། དེ་ཚོ་སྐད་ཆ་དེ་ཚོ་དཔེ་མི་སྲིད་པའི་དཔེ་ཧམ་པ་མ་བིན་དཔེ་ངོ་ཚ་མེད་པའི་ངོ་ཚ་འཛེམ་མེད་ཐོག་ནས་གསུང་གི་ཡོད་རེད་བ། དེ་ཐུབ་བསྟན་ཐོགས་མེད་ལ་དགོངས་པ་ཡག་པོ་བཞེས་དགོས་རེད། ཐུབ་བསྟན་ཐོགས་མེད་ལགས་ཀྱིས་ག་རེ་གསུངས་ཟེར་ན། ད་ལྟ་པད་མ་འབྱུང་གནས་ཨ་ནི། ད་འདི་རྙོག་དྲ་འདི་བཟོས་ནས་འགྲོ་རེད་ཟེར་འགྲོ། འདི་མཉམ་དུ་ལ་ག་རེ་ཟ། ད་ལྟ་གཞོན་ནུ་ཚོགས་གཙོ་ཨ་ནི་མཉམ་དུ་འགྲོ་ནས་མོ་ན་ལི་དེ་འདྲ་འཁྱམས་བསྡད་རེད། དེ་ཚོ་ངས་མཚམས་མཚམས་ཐུབ་བསྟན་ཐོགས་མེད་ཀྱིས་ཡག་པོ་ཅིག་ཞིབ་འཇུག་དེ་བྱེད་ན་ཁོ་རང་ཆོལ་ཁ་གསུམ་ཆ་ལ་ཕྱོགས་མ་བཅོས་ཐོག་ནས་བོད་རྩ་དོན་ལ་གནོད་སྐྱེལ་གྱི་བསམ་བློ་རང་མེད་ན་བསམ་གྱི་འདུག་གང་ཡིན་ཟེར་ན། ཆོལ་ཁ་གསུམ་གྱི་ནང་ནས་ཆོལ་ཁ་གསུམ་ནང་གཅིག་ལ་ཕྱོགས་བྱེད་ཀྱི་ཡོད་ན་ཡང་སྐད་ཆ་གཅིག་འགྲིག་གི་ཡོད་རེད། གང་ཡིན་ཟེར་ན། ད་ལྟ་བལྟས་རེད་བ། ངས་སྲིད་སྐྱོང་ད་ཁོ་ཕྱོགས་མེད་པ་བྱས་རེད་བ། ད་རྙོག་དྲ་བཟོ་གི་རེད་བ། ད་པད་མ་འབྱུང་གནས་འདྲ་བོ་བྱས་ན་སྤྱི་འཐུས་ཚོ་དབུས་གཙང་གི་སྤྱི་འཐུས་ཅིག་རེད་བ། ད་དབུས་གཙང་གི་སྤྱི་འཐུས་བྱས་ན་དབུས་གཙང་གི་སྤྱི་འཐུས་དེ་ལ་ད་ཁོ་བསྟོད་པ་ལ་ཞིག་ཕུལ་དགོས་རེད་ད། ད་དེ་ཡང་འགྲིག་མི་འདུག་གསུངས་སོང་། དེ་རྗེས་དེ་ལ་ད་གཞོན་ནུ་ཚོགས་གཙོ་དབུས་གཙང་མི་ཅིག་རེད་བ། ད་དབུས་གཙང་དེ་ལས་འགྲིག་མི་འདུག་འདྲ་བོ་ཁོས་དེ་འདྲས་གསུངས་སོང་། ཁོང་ཚོ། ཨ་ནི་དེའི་རྗེས་དེ་ལ་ཡ་ད། ད་ཚོགས་གཙོ་སྤེན་པ་ཚེ་རིང་ལ་ད་ཁོ་རང་གི་ད་ཡོད་ན་མེད་ན་རེད་བ། ད་ཁོ་2016་ནས་སྐད་རྒྱག་ཡ་དེ་ཚོགས་གཙོ་སྤེན་པ་ཚེ་རིང་ལ་སྐད་རྒྱག་རོགས། ཚོགས་གཙོ་སྤེན་པ་ཚེ་རིང་སྲིད་སྐྱོང་བསྐོ་དགོས་ཡ་ལ་ད་སྐད་རྒྱག་རོགས། ད་དེ་མ་འགྲིག་པའི་ཐོག་ནས་ཁོ་རང་ད་ལྟ་བར་དུ་གཏུག་བསྡད་རོགས། དེ་ཚོགས་གཙོ་སྤེན་པ་ཚེ་རིང་ལགས་ལ་ཡ་ཁོ་རང་ཁ་རང་གི་ས་གསལ་བོ་ཐོག་ནས་གསུང་གི་འདུག་བ། ཚོགས་གཙོ་སྤེན་པ་ཚེ་རིང་སྲིད་སྐྱོང་གི་འཇོན་ཐང་ཡོད་མ་རེད། ཁོ་རང་རང་གིས་ཤེས་ཀྱི་འདུག་བ། འཇོན་ཐང་ཡོད་མ་རེད། ཁོ་ལ་ཟུར་དུ་ཨོ་ཕིས་སྤྲད་ནས་ལས་ཀ་ཞིག་སྤྲད་དགོས། ལས་ཀ་སྤྲད་མི་ཞིག་རེད། འདི་ཁྱེད་རང་རང་གིས་ད་ཁ་གསལ་བོ་ཐོག་ནས་གསུངས་འདུག་ད་དེ་འདྲའི་འདྲ་བོ་གསུངས་ཙང་ཁྱོད་ཨ་མདོ་ཡི་ཕྱོགས་བྱེད་ཀྱི་མི་འདུག་ཁམས་པ་ཡི་ཕྱོགས་བྱེད་ཀྱི་མི་འདུག་དབུས་གཙང་ཡི་ཕྱོགས་བྱེད་ཀྱི་མི་འདུག་དེ་ལབ་དུས་ཁྱོད་སུའི་ཕྱོགས་ཡིན་ངས་མགོ་ཚོས་ཀྱི་མི་འདུག་རེད་བ། ཕྱོགས་ཞེན་རེད་མི་ཁྱོད་འདྲ་ཅིག་ག་རེ་ཟེར་དགོས་རེད། བོད་རྩ་དོན་ཁོ་རང་ལ་དེ་འདྲ་བསྟན་པ་བཤད་ཀྱི་བསམ་བློ་དེ་འདྲ་ཅིག་མེད་ན་བསམ་གྱི་འདུག་དེ་འདྲ་ཡིན་ན་ད་དཔེ་ཕངས་པོ་རེད། དེ་བྱས་ནས་ངེད་ཀྱིས་ད་ལྟ་ཁོ་རང་གིས་ད་ཕྱོགས་ཞེན་བྱེད་མཁན་དེ་ཚོ་དགོངས་པ་ཡག་པོ་བཞེས་རོགས་གནང་ཞུ་ཡས། འདི་སྐད་ཆ་དེ་ཚང་མ་ཁོ་རང་རང་གིས་ཁ་གསལ་བོ་ཐོག་ནས་བཤད་རྒྱུ་དེ་ཚོ་རེད། དེ་བྱས་ནས་སྐད་ཆ་དེ་ཚོ་ལ་བལྟས་དང་ཞིབ་འཇུག་བྱེད་དང་སྐད་ཆ་དེ་ཚོ་ལ་ཅིག་བསྡུ་བའི་དོན་དག་ཡག་པོ་ལྟ་དང་ཕུལ་ག་འདྲས་འདུག་དེ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ང་གིས་དེ་འདྲའི་འདྲ་ཅིག་བསམ་སོང་རོགས། ཨ་ནི། ད་སྐྱོན་བརྗོད་བཏོན་ན་ནི་དངོས་གནས་སོང་ཐུབ་བསྟན་ཐོགས་མེད་ལགས་ཀྱི་སྐྱོན་བརྗོད་རྫོགས་ཡ་ཡོད་མ་རེད། གང་ཡིན་ཟེར་ན་ཁོ་རང་གི་ཐུབ་བསྟན་ཐོགས་མེད་ཀྱི་ཡུ་ཊུབ་ནང་ད་ཕེ་སི་བུག་ཡུ་ཊུབ་ནང་ལ་ཡ་དེ་ཁོ་རང་གི་བརྙན་འཕྲིན་ག་ཚོད་བཟོས་འདུག་200་300་ཡོད་ས་རེད། ད་དེ་ཚོའི་ནང་ལ་ཚང་མ་ལྟ་དང་། བསྟོད་པ་ཕུལ་རྒྱུ་ཡོད་མ་རེད། ཚང་མ་ད་ཁོ་རང་རྡོག་རིལ་རྡོག་རྫིས་སྐྱོན་མ་འདྲི་བ། ཨ་ནི་སུས་ད་ཅིག་ག་རེ་ཟེར་དགོས་རེད། འདི་མ་རེད་ད་ཡང་། ཨ་ནི་ཐུབ་བསྟན་ཐོགས་མེད་ལགས། དེ་དགོངས་པ་ཡག་པོ་བཞེས་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་སྲིད་སྐྱོང་ལ་ཡ་ཅིག་འཛམ་བུ་གླིང་ནང་ནས་ཡ་ལུང་པ་རང་བཙན་ཡོད་མཁན་ལུང་པ། ཨ་ནི་ཇ་པན་གྱི་ལུང་པ་དེ་ནས་ཡ་དེ་ནས་སྲིད་འཛིན་གྱི་ཡིན་ནས་ཡང་ཅིག་གི་ད་སྲིད་སྐྱོང་ལ་ཡ་འཚམས་འདྲི་ཁོ་རང་ལས་ཀ་བྱེད་རྒྱུ་དེ་ཐུགས་རྗེ་ལེགས་འབུལ་ལ་ཡ་འཚམས་འདྲི་ཞུ་མཁན་དེ་འདྲས། ཇ་པན་གྱི་མི་སྣེ་ལེན་ཆེན་པོ་དེ་ཚོ་གིས་ཚོ་སྲིད་འཛིན་ལ་འཚམས་འདྲི་ཞུས་ཡོད་རེད། ཨ་ནི་ལུང་པ་ཕྱི་རྒྱལ་ལུང་པ་རང་བཙན་ཡོད་མཁན་གྱི་སྲིད་འཛིན་དེ་ཚོ་གིས་ང་ཚོ་ལ་ཡ་འཚམས་འདྲི་ཞུ་གི་ཡོད་ན། ཨ་ནི་སྲིད་སྐྱོང་ཡག་པོ་བྱས་པ་དེ་ང་ཚོས་ངོས་ཟིན་དགོས་རེད་བ་ད། ཁྱོད་རང་ཅིག་སེམས་པ་ནང་ལ་ཡ་ཅིག་མ་དགའ་བ་གི་ཤུགས་ཆེན་ཡོད་ན་པས་ང་ཚོ་སྤྱི་ཡོངས་ལ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་བྱས་ནས་ཐུབ་བསྟན་ཐོགས་མེད་ལགས་ཁྱེད་རང་ཨ་ནི་བོད་པ་ཡིན་པའི་ཆ་ནས་ཨ་ནི་སྲིད་སྐྱོང་ལ་དེ་འདྲའི་མང་པོ་གསུངས་དེ་དཔེ་བློ་ཕམ་ཡོད། སེམས་སྐྱོ་སོང་དེ་ཞུ་ཡ་ཡིན། ཨ་ནི་ད་ཕྱིན་ཆད་ནས་དེ་འདྲའི་མ་གནང་རོགས་ཞུ་ཡ་ཡིན། ཨ་ནི་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ད་སྲིད་སྐྱོང་ནེས་ཀྱི་སྲིད་སྐྱོང་གསར་པ་ཨ་ནི་ཡང་བཞེངས་ཀྱི་ཡོད་རེད། འདི་ལ་ངས་འཚམས་འདྲི་ཡོད། ཁོ་རང་ཕྱག་ལས་ཡག་པོ་ཞིག་གྲུབ་པ་ཤོག་སྨོན་ལམ་ཡོད། རྗེས་ལ་དེ་འདྲའི་འདྲ་བོ་ཅིག་ད་རེས་ཐུབ་བསྟན་ཐོགས་མེད་སྐོར་དེ་འདྲའི་འདྲ་ཅིག་ཡིན། ཐུབ་བསྟན་ཐོགས་མེད་ལ་དགོངས་པ་ཡག་པོ་བཞེས་རོགས་གནང་ཞུ་ཡ་ཡིན། ང་ཚོ་མཆན་དེ་ཚོ་སྡུག་ཅག་བྲིས་དེ་ཚོ་ཏོག་ཙམ་དགོངས་པ་བཞེས་ན་ཡག་པོ་འདུག་བསམ་གྱི་འདུག་ར། ང་རང་ཚོ་སོ་སོ་ནང་གི་ཕ་མ་ལ་ཡ་ད་མཆན་སྡུག་ཅག་བྲིས་དགོས་ར། ད་འདི་རེད་རྡོག་རྡོག་ད་སོ་སོ་ཕ་མ་ལ་སྡུག་ཅག་དེ་འདྲ་ལབ་བསྡད་ན་སོ་སོ་ག་རེ་བྱུང་ས་རེད། བསམ་བློ་ཡག་པོ་བཏང་དང་། ང་རང་ཚོ་ནང་རེད་ད། ད་ལྟ་དེ་ང་ཚོ་བཙན་བྱོལ་གཞུང་དེ་ང་ཚོ་ཕ་མ་རེད། ཕ་མ་ལྟ་བུ་རེད། དགོངས་པ་བཞེས་ཐུབ་ན། དེ་ཚོ་ལ་ཡ་ཅིག་ད་འགྲིག་མི་འདུག་ད་དེ་སོ་སོ་ཡར་རྒྱས་ཤིག་འགྲོ། ཨ་ནི་སོ་སོ་ལྟོ་གོས་མགོ་ར་ཐོན་ཚར་དུས་དེ་ནི་ནམ་མཁའ་ལ་ཡར་འཕུར་བ་ནང་བཞིན་དེ་ནི་ཚང་མ་ཧ་ངོ་མ་ཤེས་མཁན་འདྲ་བོ་ཆགས་ནས་དེ་ནི་སྐད་རྒྱག་ཡ་དེ་འདྲའི་དུས་ཚོད་དེ་འདྲ་སླེབས་འགྲོ་དགོས་ས་རེད། དེ་གས་དེ་དགོངས་པ་ཡག་པོ་བཞེས་དགོས་རེད་བསམ་གྱི་འདུག་འདི་ང་ཚོ་ཕ་མ་ལྟ་བུ་རེད། རེད་བ། དེ་བྱས་ནས་ཨ་ནི་ཚང་མ་ལོ་དགོངས་པ་བཞེས་རོགས་གནང་ཞུ། ཨ་ནི། ད་ད་རེས་ཐུབ་བསྟན་ཐོགས་མེད་ལགས་སྐོར་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ངེད་ཀྱི་ད་ལྟ་མཆན་འབྲི་མཁན་ཚོ་ལ་ཡ་ཅིག་འབོད་སྐུལ་རང་ཡིན། རེད་བ། ང་ལ་ད་མཆན་ག་རེ་བྲིས་ན་བྲིས་གལ་མི་འདུག་རེད་བ། ཡིན་ནའི་ང་རང་ཚོ་གི་བོད་མི་གིས་བསྐོས་བཞག་པའི་སྲིད་སྐྱོང་ལ་ཡང་མཆན་སྡུག་ཅག་དེ་འདྲ་ད་མ་བྲིས་རོགས་ཞེས་འབོད་སྐུལ་རང་ཡིན་རེད་བ། བྲིས་ནས་ཁྱོད་ཚོ་ལ་ཡང་ཅིག་ཞེ་པོ་ཕན་པ་དང་ཅིག་ཁེ་ཕན་ཞུ་ཐུབ་ན་བྲིས་ན་ད་ཁྱོད་རང་དེ་རེད་བྱས་མེད་རེད་བ། ག་ཟེར་ན། སོ་སོའི་གི་དཔེ་སེམས་པ་ནང་ལ་ཡང་དེ་ནས་སྟངས་འཛིན་རུ་བསྡད་ཡོད་ན་དེ་ནས་ཁོ་སེམས་པ་ནང་དེ་མ་གཏོགས་དོན་མ་གཏོགས་ནི་བྱས་མེད་རེད་བ། ད་སྟངས་འཛིན་གཏོར་བ་ལ་ནི་སོ་སོའི་གི་ཏོག་ཙམ་ཅིག་དེ་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཆོས་དེ་དཔེ་གཏིང་ཟབ་པོ། ང་དཔེ་འདི་སྣང་བ་འགྲོ་གི་འདུག་གང་ཡིན་ཟེར་ན། ཆོས་ཁོ་རང་དང་པོ་ནས་ཆོས་དང་པོ་ཁོ་རང་གསུང་རྒྱུ་དེ་ག་རེ་འདུག་སངས་རྒྱས་བཅོམ་ལྡན་འདས་ཆོས་དང་པོ་གསུང་རྒྱུ་དེ་ང་འདི་ང་སེམས་པ་ལ་ག་དུས་ནས་ཏིས་ཏིས་དྲན་གྱི་འདུག་འདི། ག་དུས་ནས་ཁོང་ཁྲོ་ཟ་འཁྲུག་པ་ཤོར་ཅིག་ཅར་ཡར་མར་བཙིར་ཤོར་ན་ལམ་སང་ཚིག་དང་པོ་དེ་དྲན་གྱི་འདུག་སྡུག་བསྔལ་ཤེས་པར་བྱ་ཟེར་ཏེ། སྡུག་བསྔལ་ཤེས་པར་བྱ་ལབ་ཏེ། ད་སྡུག་བསྔལ་ཤེས་པར་བྱ་ལབ་དུས་ཙམ་པ་ནི། སྡུག་བསྔལ་དེ་ག་ནས་སླེབས་རུང་འདི་ཧ་གོ་དགོས་ལབ་དོ། དེ་ནས་སྡུག་བསྔལ་ཧ་གོ་ན་ཀུན་འབྱུང་སྤང་བར་བྱ་ལབ། ལམ་སང་དེ་ནས་ཀུན་འབྱུང་སྤང་བར་བྱ་ལབ་ཚིག་དེ་གཉིས་པ་དེ། དེ་སླེབས་དུས་ཨ་ནི་ལམ་སང་ང་ཚོ་དེ་བ་ཡ་ཅིག་ག་རེ་ནས་ཀྱི་ག་རེ་ནས་ཅིག་ལས་ཀ་ཅིག་ག་རེ་སྒྲུབ་པ་དེ་མ་འགྲིག་པ་དེ་འདྲ་བཀྲ་མ་ཤིས་དེ་རེག་འདུག་ན། སྡུག་བསྔལ་ཤེས་པར་བྱ་ལབ་དེ་ལམ་སང་དེ་སླེབས་སོང་ན་རོ། འདི་ནེག་སི་དེ་ལས་དེ་ནི་རྙོག་དྲ་དེ་འགག་འགྲོ་འདུག་ག་ཚོད་སོ་སོ་སེམས་པ་འགྱུར་བ་དེ་འགྲོ་འདུག་ལམ་སང་ཡང་སྐད་ཆ་གཞན་དག་འགྱུར་འགྲོ་འདུག་དེ་བཞིན་ང་སངས་རྒྱས་ཀྱི་ཆོས་འདི་དཔེ་ང་ག་དུས་ནས་ད་དེང་སང་མཚམས་མཚམས་ཞོགས་ཀས་ག་དུས་ནས་འདི་སེམས་པ་ལ་ཅིག་དྲན་ཐོག་ཅིག་ཡོད། སྡུག་བསྔལ་ཤེས་པར་བྱ་ལབ་དེ་དཔེ་ང་དཔེ་ཚིག་འདི་དཔེ་གཏིང་ཟབ་པོ་ཚུད་སོང་། དེ་བྱས་ནས་ང་ཚོ་གི་སངས་རྒྱས་ཆོས་རྩ་ཆེན་པོ་དེ་འདྲས་བྱས་པ་རེད། དེ་བྱས་ནས་བདག་འཛིན་མ་རིག་པ་དེ་མར་བཏོན་ལ་ནི་ད་ལྟ་ང་ལ་ད་མཆན་ག་རེ་བྲིས་འདྲ་ཁྱད་པར་མི་འདུག་རེད། དེ་ཡིན་ནའི་ང་རང་ཚོ་བསྐོས་བཞག་རྒྱུ་སྲིད་སྐྱོང་ལ་ཡང་མཆན་དེ་འདྲ་སྡུག་ཅག་དེ་འདྲ་མ་འབྲི་རོགས་བྱེད་ལ། དེ་ང་རང་ཚོ་གཅིག་པུ་མ་རེད། མི་དྲ་རྒྱ་ནང་ལ་ཕྱི་རྒྱལ་འཛམ་བུ་གླིང་མི་པོ་ར་བལྟས་ཀྱི་ཡོད་རེད། དེ་བལྟས་དུས་ཙམ་པ་འདི་འདྲ་བྲིས་ན་ང་རང་ཚོ་འཛམ་བུ་གླིང་གི་སོ་སོ་གཞན་དག་མི་རིགས་དེ་ཚོ་ལ་དེ་ངོ་ཚ་བ་ཅིག་དེ་འདྲ་ཞིག་བསམ་འདོད་བྱུང་སོང་། མཐའ་མ་དེ་ལ་ཡང་ངས་༸གོང་ས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བར་ཤོག་ཨ་ནི་སྐྱིད་པའི་ཉི་མ་ཤར་བར་ཤོག་རེད་བ། དེ་ད་ལྟ་ན་ཚ་དེ་གང་མགྱོགས་ནད་དེ་གཏོར་བར་ཤོག་སྨོན་ལམ་ཡིན། ཨ་ནི་དེ་འདྲ་རང་ཡིན། ཨ་ནི་རྗེས་ཀྱི་ལེ་ཚན་རྗེས་མ་དེ་མཇལ་ཡོང་། ཐུགས་རྗེ་ཆེ།